འདི་ལ་རྒྱབ་སྐྱོར་དང་ཆེ་ཆེ་ནས་ཞབས་ཕྱི་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་རིང་ཁོ་རང་ཚང་མ་ལ་ཆ་བཞག་ན་ཚང་ནས་ད་ལོ་4་འགོར་བ་རེད། ཧྥ་རན་སི་ནང་ལོགས་ལ། ཨ་ནི་ད་ལྟ་ང་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་གནང་བསྡད་མཁན་ད་དང་བླངས་པ་མང་པོ་ཅིག་གིས་གཅིག་གཅིག་ལ་རོགས་པ་བྱས་བྱས་ང་ཚོ་འདུག་སེ་ནས་ད་འདུག་འགྲོ་ཐུབ་ཡོད་རེད་རོ། དེ་རིང་ང་ཚོ་འདི་ལ་དང་བླངས་པ་ཁ་ཤས་ཨ་ནི་འདུག་ད་ཁོ་རང་ཚོ་གི་དེ་ཁོ་རང་ཚོགས་པ་ནང་ལོགས་ལ་ཆ་དང་བླངས་བྱས་བྱས་ལོ་3་ལྷག་དང་བླངས་བྱས་བྱས་དེ་རིང་འདི་ལ་དགོངས་པ་ཞུས་བྱས་འདུག་ཐོན་འགྲོ་གི་རེད། ཁོང་རྣམ་པ་ཚོ་ལ་ཡང་ང་རང་ཚོ་ཁོ་རང་ཚོ་གི་དངོས་གནས་ད་ག་རེ་སོ་སོ་གི་མི་རིགས་ལ་ཡང་དེ་འདྲས་ཅིག་གི་ད་རོགས་པ་བྱས་བྱས་དུས་ཚོད་བཏོན་བྱས་རོ། ལུང་པ་དེ་འདྲས་ནང་ལ་དངོས་གནས་གཟའ་ཉི་མ་སྤེན་པ་རྟག་པ་རེ་བཞིན་འདུག་དང་བླངས་བྱས་བྱས། དེ་རིང་གནང་དེ་ལ་དེ་རིང་ང་ཚོ་ངོས་ནས་ད་ཚང་མ་ངོས་ནས་ནི་ཐུགས་རྗེ་ལེགས་འབུལ་ཅིག་ཞུ་ཡས་ཡིན་ལ། འོ་འདི་བྱས་བྱས་དང་པོ་འདི་ལ་ཡ་ད་ང་ཚོ་དེ་རིང་ཕེབས་མཁན་ཚེ་དབང་ལགས། ཚེ་དབང་ལགས་རེད་ཅིག་བྱ་བ་ཞུ་ན་ད་ད་ང་ཚོ་སྐོར་ར་ཚོགས་པ་ལ་འདི་དང་བླངས་པ་བྱས་བྱས་ད་ཧ་ལམ་ད་སྐོར་ར་ཚོགས་པ་སྔོན་ནས་ཡིན་ཚེ་དབང་ལགས་ཀྱི་ཞབས་ཁ་ལ་ད་མི་མང་ལ་ཡ་རོགས་པ་བྱས་ད་ཁོ་རང་ཚོ་གི་སྔོན་ནས་ཁོ་རང་བྱས་ནས་བྱས། དེ་སོང་ཙང་ད་ལྟ་ཚེ་དབང་ལགས་ད་དེ་རིང་ང་ཚོ་སྐོར་ར་ཚོགས་པ་ནས་འདུག་སེ་མ་དགོངས་པ་ཞུས་བྱས་ད་ཁོ་རང་མ་འོངས་པ་ལ་ཡང་སྐོར་ར་ཚོགས་པ་ལ་མུ་མཐུད་ནས་རྒྱབ་སྐྱོར་ཡོད་པ་བྱས། དེ་ནས་ཞིག་ད་དེ་རིང་ང་ཚོ་སྐོར་ར་ཚོགས་པ་ངོས་ནས་ཚེ་དབང་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ནི་མི་མང་ངོས་ནས་ཚེ་དབང་ལགས་ལ་ཡང་ཕྱག་ཅིག་ད་རུང་ཞེས་ཕྱག་ཤུགས་ཆེན་པོ་ཅིག་ཚེ་དབང་ལགས་ད་ལོ་མང་པོ་ཅིག་འདུག་ཁ་ལ་འོ་ད་རོགས་པ་གནང་བྱས་སྐོར་ར་ཚོགས་པ་མིན་པའི་གི་ཟུར་ལ་ཡང་སྔོན་མ་ནས་འདུག་རོགས་པ་གནང་བསྡད་ཤག་ཚེ་དབང་ལགས་འདིར་ཕེབས་རོགས་བྱེད་ད། ཚེ་དབང་ལགས། ཚེ་དབང་ལགས་ལ་མཇལ་དར་གཡོལ་མཁན་དེ་རིང་ང་ཚོ་ད་ཨ་ཅག་བསོད་ནམས་ལགས། ད་ཨ་ཅག་ལགས་ལ་ད་ཇི་ལྟར་ནས་ད་ཕྱག་ལས་མང་པོ་གནང་ཚར་ཤག་སྤྱི་ཚོགས་ནང་ལོགས་ལ་དང་བླངས་ཀྱི་ཕྱག་ལས་ད་མང་པོ་གནང་ཤག་ལོ་25་ཅིག་འདི་འདྲའི་རོགས་པ་གནང་བྱས་འདུག་ཞུ་རྒྱུ་འདི་རེད། འདི་བཞིན་ཟེར་ཨ་ཅག་ལགས་ཀྱིས་ཁོ་རང་ལ་ཚེ་དབང་ལགས་ལ་ཕྱག་འཁྱེར། དེ་རིང་འདུག་ཟེར་བྱས་ཚེ་དབང་ལགས་ལ་ཚིག་གཅིག་གཉིས་ཅིག་འདུག་ཞུ་རོགས་ཞུ་ཡིན་ཞུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཕལ་ཆེར་ད་མཁྱེན་གྱི་ཡོད་འགྲོ། དེ་ནས་ང་ངོ་མ་ཤེས་མཁན་ཁ་ཤས་ཅིག་འདུག་སོང་ཙང་ངའི་མིང་བསྟན་ཚེ་དབང་ཡིན། ད་དུང་དང་བླངས་ཤོག་གུའི་ལས་ཀ་རང་བྱས་ཏེ་ལོ་4་དང་ཚར་འགྲོ་སོང་། ཨ་ནི་ངས་འདུག་སྔོན་ལ་འགོ་བཙུགས་པའི་སྐབས་སུ་སྐོར་ར་ཚོགས་པ་ཡོད་མ་རེད། སྐོར་ར་ཚོགས་པ་བཙུགས་དགོས་པའི་རྒྱུ་མཚན་དེ། ཨ་ཤེར་བིལ་ལ་ང་ཚོ་མི་650་ཡོད་པའི་སྐབས་སུ་ཨོ་སི་ལ་ཐུག་པ་རེད། དེ་སྐབས་སུ་ང་དང་ཨིན་ཇི་ལ་ནས་ཧྥ་རེན་ཆི་ཨ་མ་ལགས་ཁོ་རང་ཚོ་འདུག་ས་ང་ཚོ་དང་བླངས་བྱས་བསྡད་ཡོད་རེད། ཚང་མ་ལ་གོ་སྒྲིག་བྱས། རོགས་པ་བྱས། སྦྱིན་བདག་དེ་ཚོ་འཚོལ་རོགས་བྱས། དེ་བྱེད་པའི་སྐབས་སུ་ཨ་ནི་བློ་བཟང་ལགས་ཐུག་བྱས། བློ་བཟང་ལགས་དང་མཉམ་དུ་བཀའ་མོལ་གནང་བའི་སྐབས་སུ། སྐད་ཆ་བཤད་པའི་སྐབས་སུ། སྤྱི་ཐབ་ཅིག་བཙུགས་ན་ཡག་པོ་འདུག་གསུངས་བྱས། ཨ་ནི་བློ་བཟང་ལགས་ཀྱིས་གོ་སྒྲིག་བྱས་བྱས་ཨ་ཤེར་བིལ་ལ་མི་800་སླེབས་ཚར་བའི་སྐབས་སུ་ཨ་ནི་སྤྱི་ཐབ་ཅིག་བཙུགས་ཡག་འགོ་བཙུགས་པ་རེད། དེ་ནས་བཟུང་ནས་ཨ་ནི་སྐོར་ར་ཚོགས་པ་བཙུགས་དགོས་འདུག་ལབ་ནས་དམིགས་ཡུལ་ཅིག་ཞུས་བྱས། སྐོར་ར་ཚོགས་པ་བཙུགས་པའི་སྐབས་སུ་བློ་བཟང་ལགས་ཀྱིས་གོ་སྒྲིག་བྱས། བློ་བཟང་ལགས་དང་མཉམ་དུ་ཨ་ནི་དང་བླངས་ལས་བྱེད་ཞབས་ཞུ་བ་མང་པོ་ཅིག་ཡོད་རེད། བློ་བཟང་ལགས་མཉམ་དུ་འདུག་སེ་བྱས་དབུ་འཛུགས་གནང་བ་རེད། ད་སྐོར་ར་ཚོགས་པ་བཙུགས་ཚར་བའི་སྐབས་སུ་ང་སྐོར་ར་ཚོགས་པའི་རྒྱུན་ལས་དེ་མ་རེད། དེ་ནས་དང་བླངས་ངོས་ནས་ཞབས་ཕྱི་ཞུ་གི་ཡིན་ཞུས་བྱས་ཨ་ནི་འདུག་སེ་བཙུགས་པ་རེད། ཨ་ནི་དེ་ནས་བཟུང་ནས་ཕྱི་ཟླ་6་པ་ཏ་རིག་6། ཕྱི་ཟླ་7་པའི་ཏ་རིག་6་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ད་མཐའ་མ་འདྲ་བོ་ཅིག་ད་ལོ་མཐའ་མ་འདྲ་བོ་ཅིག་བྱས་བྱས་ངས་འདུག་སེ་དགོངས་པ་ཞུས་ཡིན། ད་ཁྱོན་བསྡོམས་ལོ་4་4་དང་ཕྱེད་ཀ་འདུག་སེ་འགྲོ་གི་འདུག་ཨ་ནི་དེ་ད་བར་དུ་གང་ཐུབ་ཐུབ་ཅིག་བྱས་ཡིན། མ་འོངས་པ་ཡིན་པ་ཡིན་ནའི་གལ་སྲིད་ཡང་ངའི་ཐོག་ནས་གང་ཐུབ་ཐུབ་ཅིག་བྱེད་ཡ་འབད་རྩོལ་བྱེད་ཡ་ཡིན། ཨ་ནི་དེ་ག་རང་ཡིན། ཐུགས་རྗེ་ཆེ། ཐེངས་ཀྱི་ཚང་མ་ལ། ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་གཉིས་པ་དེ་ལ་ང་ཚོ་ད་དང་བླངས་པ་གཅིག་བསྟན་འཛིན་བསོད་ནམས་ལགས། ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་སྐོར་ར་ཚོགས་པ་ད་དང་པོ་འགོ་བཙུགས་དུས་ཙམ་པ་ལ་ང་ཚོ་ཡིག་ཆ་ཐོག་ནས་རོགས་པ་གནང་མཁན། ཨ་ནི་དེ་དུས་སྐབས་སུ་ད་ང་ཚོ་ལ་ཁང་པ་ཅིག་ཡོད་མ་རེད། རོགས་པ་བྱེད་ས་ལ་ས་ཆ་ཅིག་ཡོད་མ་རེད། ས་ཆ་དེ་ང་ཚོ་མེག་ཌོ་ནལ་ནས་འགོ་བཙུགས་བྱས་རོགས་པ་བྱས། ཁོ་རང་ཚོ་དང་བླངས་བྱས་བྱས་མེག་ཌོ་ནལ་ནས་འགོ་བཙུགས་ནས་ད་དེ་རིང་ང་ཚོ་ལོ་4་རྗེས་ལ་ཡ་ད་ཚོགས་པ་ནང་ལོགས་ལ་འདི་འདྲ་ཞིག་བཀའ་དྲིན་མང་པོ་ཞིག་ཡོད་རེད་བ། ཡིན་ཙང་ན་བསྟན་འཛིན་བསོད་ནམས་ལགས་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་རང་ད་ལྟ་བར་དུ་དང་བླངས་འདུག་གནང་བསྡད་ཡོད་རེད། ཐུགས་རྗེ་གནང་ཞུ། དེ་ཚེ་བསོད་ནམས་ལགས་ལ་ནི་ཚིག་ཁ་ཤས་ཤིག་གསུང་རོགས་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་བསོད་ནམས་ཡིན། ད་ཚོགས་པ་འདི་དང་པོ་ང་ག་འདྲས་ཤིག་ནས་ཐུག་སོང་ལབ་ན། 2020གི་འཁྲུངས་སྐར་ག་དུས་རེད། ཚོགས་གཙོ་ལགས་ང་ཚོ་ཚར་དང་པོ་ཐུག་ཨ་ནི་འདུག་བྱས་ནས་ང་ཁོ་དངོས་གནས་སེམས་ཤུགས་ཆེན་པོ་མཐོང་སོང་ཡ། ཨ་ནི་ང་རང་གི་ངོས་ནས་ཅིག་བྱེད་ཐུབ་སོང་། ཨ་ནི་འདུག་བྱས་ནས་ད་འོ་ནས་དངོས་འབྲེལ་བྱས་ནས་ག་ལེ་ག་ལེ་ད་གང་ཐུབ་ཐུབ་ངེད་ཀྱིས་ད་རོགས་པ་འགྲོ་དགོས་ཡོད་ན་ད་བྱེད་མ་ཐུབ་མ་ར་ཆུང་ཆུང་ག་གང་ཆུང་ཆུང་ཡིན་ནས་ཀྱི་ད་བྱེད་དགོས་ཐབས་ཤིག་ད་གཟའ་ཉི་མ་ག་དུས་ད་དུས་ཏིག་ཙི་རག་ག་ད་འོ་དོ་དོ། ཨ་ནི་ཁོང་ཚོ་ང་ཚོ་ཡ་ཤུགས་ལས་ཀ་བྱེད་ས། འོན་ཏེ་ལ་ང་རྡོ་རྐྱང་འགྲོ་ཕྱིན་པ་བྱས་ལ་2021་22གི་ལོ། ཨ་ནི་འོན་ཏེ་རེད། ཨ་ནི་རང་ཚང་མ་དེ་ལས་དགའ་བོ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་བསོད་ནམས་ལགས། ཨ་ནི་ད་ལྟ་འདི་རྗེས་ལ་ང་ཚོ་རྩིས་པ་ཟུར་པ་ཨ་ནི་རྣམ་རྒྱལ་ལགས། ཨ་ཅག་རྣམ་རྒྱལ་ལགས་རེད་བ་ཞུ་ན་ད་ཁོ་རང་ཚོགས་པའི་གི་ཨ་ནི་རྩིས་ཀྱི་ཐོག་ནས་ཨ་ནི་འདུག་རོགས་པ་གནང་བསྡད་ཡོད་འདུག་དེ་མ་ཚད་པའི་ཨ་ཅག་བསོད་ནམས་ཨ་ཅག་རྣམ་རྒྱལ་ལགས་ནི་ཨ་ནི་ཟུར་ལ་ཡ་མི་གསར་པ་ཕེབས་མཁན་ག་འདྲ་བྱས་ན་ཁོ་རང་གི་འདུག་རོགས་པ་གནང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ཅག་རྣམ་རྒྱལ་ལགས་ལ་དམིགས་བསལ་གྱི་ད་ཚང་མ་ཡི་ཚབ་ཞུས་ནས་ཁོ་རང་ཚོགས་པའི་བརྒྱུད་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ཅག་རྣམ་རྒྱལ་ལགས། ཨ་ཅག་རྣམ་རྒྱལ་ལགས་སྐར་མ་གཅིག་ཚིག་གཅིག་ཅིག་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ཁོ་རང་ཚོགས་པ་ཚུགས་བྱས་ལོ་བཞི་ཙམ་ཞིག་ལ་ཡིན་ནའི་ང་རང་ཁོ་རང་ཚོགས་པ་ནང་ལ་ཕལ་ཆེར་ཟླ་བ་དགུ་ཞིག་རྩིས་ཁྲ་འདི་ལྟ་བསྡད་ཡོད་པ། འདི་བར་དུ་ལ་ཁོ་རང་ཚོགས་པའི་གི་རྩིས་ཁྲ་འགྲོ་སྟངས་དང་དེ་འདྲའི་ཐོག་ལ་ནི་ཚོགས་པའི་གི་འདི་ག་རེ་ད་ང་ཚོ་གི་མི་འབོར་ཡོད་ས་འདི་ན་གསལ་བོ་འགྲེལ་བཤད་རྒྱག་བཞག་ཡོད་ར། ཨ་ནི་ཁོ་རང་ཚོགས་པའི་གི་རྩིས་ཁྲ་དང་དེ་འདྲའི་ཐོག་ལ་ནི་ད་ལྟ་བར་དུ་རྙོག་དྲ་ཅི་ཡོད་མ་རེད་ཞེས་ཞིག་ངས་ང་རང་ངོས་ནས་ཚང་མ་ལ་གསལ་བོ་ཞིག་ཞུ་ཡས་འདུག་ཟེར། འོ་འདི་གི་ནི་ཚང་མ་ལོ་ཁོ་རང་ཚོགས་པའི་གི་ད་ཚོགས་མི་གི་སྒོར་མོ་ཤུགས་ཤུགས་ཤིག་སྤྲད་ཡོད་རེད་བ། དེ་ཚོ་ཡར་ཕུལ་བ་ཡིན་ནའི་འདི་བེད་སྤྱོད་ཡག་པོ་ཅིག་ལ་འགྲོ་གི་ཡོད་རེད་མ་གཏོགས་བེད་སྤྱོད་མེད་པ་ཅིག་ལ་འགྲོ་གི་མེད་པ་འདི་ངས་ད་ང་རང་རང་གི་འགན་འཁྱེར་ནས་ཚང་མ་ལ་གཙང་མ་གཙང་རྐྱང་ཞུ་ཐུབ་ཀྱི་ཡོད་ར། འདི་གི་ཨ་ནི་ཁོ་རང་ཚོགས་པ་ལ་མུ་མཐུད་ནས་ནི་རྒྱབ་སྐྱོར་གནང་རོགས་བྱེད་ཅེས་ཚང་མ་ལོ་ལ་འབོད་སྐུལ་ཡོད་ར། ཨ་ནི་ཡང་ང་རང་འདྲ་བོ་ཞིག་ན་ད་ལྟ་ནང་མི་དང་སྤུ་གུ་ཆུང་ཆུང་ཡོད་པའི་རྐྱེན་གྱིས་ཨ་ནི་ལས་ཀ་འདི་ནས་མར་དགོངས་པ་ཞུ་དགོས་ཆགས་སོང་། མ་འོངས་པ་ད་ཅིག་སྤུ་གུ་ཚོ་ཡང་ཆེན་པོ་ཆགས་ཚར་བ་འདྲ་བོ་ཡིན་ན་མུ་མཐུད་ནས་ཡང་ཞབས་ཕྱི་ཞུ་ཡ་གི་འདོད་པ་ཡོད་ཞེས་ཞུ་ཡ་ཡིན། ཚང་མ་ལོ་ཁོ་རང་ཚོགས་པ་ཡིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཚང་མ་ལོ་ད་རིང་ཉི་མ་སྤྲོ་བོ་ཡོང་སྨོན་ལམ་ཡོད། ཐུགས་རྗེ་གནང་རྣམ་རྒྱལ་ལགས། འདི་རྗེས་ལ་ཡང་ད་ལྟ་ང་ཚོ་ད་འདུག་བྱས་བྱས་ད་གོ་སྒྲིག་འདི་ཞུ་ས་ཡིན། དེ་ནང་བཞིན་གྱི་པ་སངས་ལགས། ད་ང་ཚོ་ད་དེ་རིང་ད་པ་སངས་ལགས་ཚུགས་ད་པ་སངས་ལགས་འདྲ་བོ་ཆ་བཞག་ན་ད་ཕལ་ཆེར་ཚང་མ་གི་མཁྱེན་མདོག་ཁ་པོ་རེད། པ་སངས་ལགས་ཇི་ལྟར་ནས་ཚོགས་པ་ནང་ལ་ཡོད་པ་ཡིན་ན་རེད། མེད་པ་ཡིན་ན་རེད། ག་དུས་ན་ནས་ཆུ་ཚོད་24་མི་མང་ཆེད་དུ་ཁོ་རང་ག་འདྲ་ཞིག་དུས་ཚོད་ག་འདྲ་ཞིག་ལ་ཕོན་བཏང་བ་ཡིན་ན་ཕོན་བཀྱག་ཀྱང་ལམ་སྟོན་ཁོ་རང་ལ་ག་ཚོད་གནང་བ་ཡིན་ན་དངོས་གནས། པ་སངས་ལགས་ཀྱི་སེམས་ཤུགས་ལ་བལྟས་བྱས་ང་ཚོ་སེམས་ཤུགས་ཞུ་ཕར་འདུག་དངོས་གནས་དྲང་གནས་པ་སངས་ལགས་ལ་ཡང་དངོས་གནས་དྲང་གནས་ཀྱི་ཐུགས་རྗེ་གནང་ཞུ་བའི་དེ་འདྲས་ཀྱི་ཅིག་རོགས་པ་གནང་བ་དེ་ལ། དེ་མ་ཚད་ཁོ་རང་ཚོགས་པ་ལ་ཡང་རན་དི་ཝུ་རོ་རྟག་པར་རེ་ཞིག་རན་དི་ཝུ་ལེན་དུས་ཙམ་པ་ལ་དཀའ་ལས་ཞུ་ཡོད་རེད། མི་མང་པོ་ཞིག་ཕར་ཕར་སླེབས་ཀྱི་རེད་རོ། རན་དི་ཝུ་དེ་ལེན་དུས་ཙམ་པ་ལ་ལས་སླ་པོ་བྱས་ཡོད་མ་ཡང་ཁ་ཤས་མཚན་ལ་ཕོན་སླེབས་ཀྱི་རེད། ག་འདྲས་དུས་ཚོད་ག་འདྲས་ཞིག་ལ་ནས་པ་སངས་ལགས་ཀྱིས་འདུག་ད་ག་ལ་བ་ལ་རན་དི་ཝུ་ལེན་བྱས་མི་ལ་རོགས་པ་གནང་ཡ་དེ་པ་སངས་ལགས་ཀྱིས་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཁོ་རང་ཚོགས་པ་ཡིན་ཚང་མ་ཚང་མ་ཡིན། པ་སངས་ལགས་ལ་ཡ་ཨ་ནི་འདུག་མཇལ་དར་ཅིག་ཕུལ་ཡ་ཡིན། ཨོ། ད་ལྟ་དེ་ཚོགས་གཙོ་ལགས་ལ་ནས་མཇལ་དར་ཡང་བསྐྱར་ཅིག་ཕུལ་ཡ་རེད། ཐུགས་རྗེ་གནང་། དེ་པ་སངས་ལགས་ཚིག་ཁ་ཤས་ཅིག་ཨ་ནི་ཚང་མ་ལོ་ལ། ཐོག་མ་དེ་ལ་ཚང་མ་ལོ་ད་རིང་འདི་ཕེབས་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན་རོ། ཨ་ནི་ད་རིང་འདི་ཕེབས་པ་དེ་ལ་ཨ་ནི་ཁོ་རང་ཚོགས་པ་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་རེད་བསམ་གྱི་འདུག་རོ། ཨ་ནི་ད་ལྟ་ཆ་ལ་དེ་རིང་འཛོམས་དགོས་ཡས་ཀྱི་དོན་དག་གཙོ་བོ་དེ་ག་རེད། ད་དང་བླངས་ཞབས་ཞུ་པ་ཨ་ནི་ཁྱེད་རང་ཚོ་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་བ། འདི་ཚོ་ངོ་སྤྲོད་བྱས་བྱས་རོ། ཁོང་ཚོ་ལ་ཨ་ནི་ཐུགས་རྗེ་ལེགས་གསོལ་གྱི་མཇལ་ཁ་འདྲ་བོ་ཕུལ་བྱས། མཉམ་དུ་ལ་ཨ་ནི་ཚོགས་གཙོ་གི་འོས་བླུག་ཡས་འདྲ་བོ་བྱས་བྱས་ནས་དེ་རིང་ང་ཚོ་དེ་འཛོམས་ཡོད་རོ། ཨ་ནི་ད་གཙོ་བོ་ཁོ་རང་ཚོགས་པ་ལ་རོ། ཚོགས་གཙོ་ཏིས་ད་སློབ་སྦྱོང་ག་རེ་ཡིན་ནི་གི་ད་གཙོ་བོ་འདི་ལུང་པ་ཡི་སྐད་ཡིག་རོ། ཧྥ་རན་ཆི་ཡག་པོ་ཡོད་མཁན། ད་བྱུང་ན་དབྱིན་ཇི་ཡག་པོ་ཡོད་མཁན། བོད་ཡིག་ཡག་པོ་ཡོད་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ཁོ་རང་ཚོགས་པ་འདི་ལ་རོ་འགྱུར་བ་ཅིག་དགོས་ཀྱི་འདུག་ལབ་ནི་རོ། ད་ཚོགས་གཙོ་འོས་བླུག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཀ་ནི་ད་མི་ཡག་པོ་ཅིག་སླེབས་ཡ་ལ་མི་དང་དུ་བླངས་ནས་འོས་མི་ཡོད་མ་རེད། ད་ང་ཚོགས་གཙོ་ཡིན་བྱེད་ཀྱི་ཡིན་ལབ་མཁན་ཡོད་མ་རེད། ད་ད་རིང་འོས་བླུག་ག་འཛོམས་ཤོག་ལབ་དུས་རོ། སུ་ལ་འོས་བླུག་དགོས་རེད་ལབ་ནི་མི་སྐད་ཆ་དྲི་མཁན་མང་པོ་ཡོད་རེད། འོས་བསྡུ་འགན་འཛིན་བཞི་ཐམ་པ་བསྐོས་བཞག་ཡོད་རེད། ཁོ་ཚོ་ལ་ཝོ་ཊི་བླུག་དགོས་རེད་པས་ལབ་ཡ་དེ་འདྲའི་རྙོག་དྲ་དེ་འདྲ་འདུག་འདི་ཡིན་དུས་ག་ནས་རེད་བ། ད་སྐོར་ར་ཚོགས་པ་འདི་ཡར་གོམ་པ་ཡར་སྤོས་དགོས་ཀྱི་འདུག་ན་ཚོགས་གཙོ་ཡག་པོ་སླེབས་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁ་ཤས་ཅིག་གིས་རེད་བ། ངའི་ཚོགས་པ་ནང་ལོགས་ལ་ད་དང་བླངས་ཀྱི་ད་ལམ་སྟོན་མང་པོ་ཅིག་བྱེད་བསྡད་དུས། པ་སངས་ལ་བླུགས་ན་ཡག་པོ་ཡོད་ས་རེད་ལབ་ཡ་འདྲ་བོ་ད་དེ་འདྲའི་ང་ལ་ཕོན་སླེབས་མཁན་དེ་འདྲའི་མང་པོ་འདུག་རེད་བ། ངེད་རང་གི་སློབ་སྦྱོང་ཤེས་ཡོན་ག་རེ་ཡོད་ནའི་ད་ངས་ཧ་གོ་རེད་བ། འདི་ད་ལྟ་ཆ་ལ་སྐོར་ར་ཚོགས་པ་གི་ཡར་གོམ་པ་ཡར་སྤོ་ཡས་དེ་ལ་ང་ཏག་ཏག་རེད་འདུག་ལབ་ན། ངེད་ཀྱི་སྐོར་ར་ཚོགས་པ་གུ་རུབ་ཆེ་ཡ་འདི་ནང་ལ་རེད་བ། མི་1025ཙམ་འདུག་རེད་བ། འདི་ནང་ལོགས་ལ་ཤེས་ཡོན་ལྡན་པ་མང་པོ་ངས་མཐོང་གི་འདུག་ད། ད་ཞུས་ན་བོད་གཞུང་ལས་བྱེད་ཟུར་པ་ཡིན་ན་རེད། ཊི་སི་ཝི་རྒན་ལགས་ཟུར་པ་ཡིན་ན་རེད་རེད་བ། ཤེས་ཡོན་ལྡན་པ་ཡོད་རེད་བ། དེ་ཚོ་གཅིག་ཡར་ཐོན་བྱས་འགན་འཁྱེར་ཐུབ་ན། མ་འོངས་པ་སྐོར་ར་ཚོགས་པ་འདི་རེད་བ། ཧྥ་རན་སི་ནང་ལོགས་ལ་ད་བོད་པ་སྐད་ཡིག་མ་ཤེས་མཁན་མང་པོ་ཅིག་ཡོད་རེད་བ། ད་ང་ཚོ་དེ་རོགས་པ་བྱེད་མཁན་ཚོགས་པ་མང་པོ་ཡོད་རེད་བ། པིམ་སི་ལབ་ཡ་འདྲ་བོ་དང་ཀོ་ཨ་རུ་ཤི་ད་ལས་ཁུངས་བཅར་ས་མང་པོ་ཡོད་རེད་དེ། སྐད་ཡིག་གི་དཀའ་ངལ་འཕྲད་བྱས་རེད་བ། བོད་པ་ནང་ལོགས་ལ་ད་བོད་པས་བོད་པ་ལ་རོགས་པ་བྱེད་ཡས་ཀྱི་ཚོགས་པ་འདི་ག་རེ་ཆགས་ཀྱི་ཡོད་རེད། སྐོར་ར་ཚོགས་པ་ཆགས་ཀྱི་ཡོད་རེད། སྐོར་ར་ཚོགས་པ་གི་ཚོགས་གཙོ་ཅིག་ཡོད་རེད་བ། ད་འདི་གཞན་དབང་སྟབས་བསྟུན་ལབ་དགོས་རེད་བ། གཞན་གྱི་དབང་ལ་འགྲོ་བསྡད་ཡས་ཀྱི་ཚོགས་པ་ཅིག་རེད་ད། ཁོ་རང་རང་ང་ཚོགས་གཙོ་ཡིན་རྫིག་པོ་བྱེད་ན་མི་འཁོར་གྱི་མ་རེད་བ། མི་ཁ་རེ་སྐོར་ར་ཚོགས་པ་སྐུ་ཞིག་དང་བླངས་སླེབས་རོགས་བྱེད་ད་སླེབས་རོགས་བྱེད་ད་ལབ་ནས་རི་ཀུ་ཨེ་སི་ཊི་བྱེད་བྱས་རེད་བ། ཚང་མ་ཡར་སྐོང་དགོས་ཀྱི་ཡོད་རེད་ད། ད་ཉི་མ་གཅིག་རླུང་ལངས་ན་རེད་བ། ཡང་དང་བླངས་ཞབས་ཞུ་པ་གདོང་པར། ཨིན་འདྲ་བྱེད་བསྡད་ན་ཚོགས་པ་འདི་འགྲོ་ཐུབ་མ་རེད། འདི་ཡིན་དུས་ཚོགས་གཙོ་ཡག་པོ་ཅིག་སླེབས་དགོས་ཡ་འདི་དཔེ་གལ་ཆེན་པོ་རེད། ད་ང་རང་ཆ་བཞག་ན་ཚོགས་གཙོ་བྱེད་ཡས་ཀྱི་ཤེས་ཡོན་འདི་འདུག་ལབ་ན་མི་འདུག་ཟེར་བ། ད་ངས་ཝ་ཊི་སེབ་ལ་ང་རབ་དང་རིམ་པ་ཞུས་ཡིན་རེད་བ། ང་ཚོགས་གཙོ་བླུགས་པ་ཡིན་ན་ང་བསྡད་ཐུབ་མ་རེད་ད་ཟེར་བ། ད་རིང་སྡེ་བ་ལ་ཡང་ཨིན་འདྲ་ཡོད་ས་རེད། པ་སངས་བླུགས་དགོས་རེད་ལབ་ཡ་འགྲོ་གི་འདུག་བ། ད་རིང་ང་བླུགས་ཡོད་ན་ང་དགོངས་པ་རེད་ཞུ་ཡ་ཡིན་རེད་བ། མ་འོངས་པ་སྐོར་ར་ཚོགས་པ་ལ་ངེད་ཀྱིས་འགན་འཁྱེར་དེ་འབྱོར་བ་དང་ཨེ་པོན་ཊི་མེན་ཊི་ལེན་ཡ་ཡིན་ན་རེད། ལམ་སྟོན་བྱེད་ཡ་ཡིན་ན་རེད་རོ། དེ་ཚོ་ཡང་ང་རང་མུ་མཐུད་ནས་ཕྱིན་བསྡད་ཡ་གི་འདོད་པ་ཡོད། ཡིན་ན་ཡང་ཚོགས་གཙོ་དང་ང་བར་ལ་ཡང་ཚོགས་གཙོ་གསར་པ་འཁོད་ཀྱི་རོ། ལྟ་བ་མཐུན་མ་མཐུན་བྱུང་ན་ཡང་ལ་ཤིང་མ་རོ། འོ་འདི་ཞུ་ཡ་ཡིན། ནི་སྐད་ཆ་རིང་པོ་འདྲ་བོ་ཆགས་སོང་། ནི་སྐད་ཆ་ལ་མཐོ་དམན་དེ་འདྲ་ཤོར་ཡོད་ན་ཡང་དགོངས་འགལ་མེད་པ་ཞུ་ཞུ་ཡ་ཡིན། ནི་བཀྲ་ཤིས་བདེ་ལེགས། ནི་ཚང་མ་ལོ་སྐྱིད་པོ་བྱས་བཞུགས་རོགས་གནང་། དེ་རིང་། འོ་པ་སངས་ལགས་ཐུགས་རྗེ་གནང་། ད་ང་ཚོ་ད་ལྟ་འདི་ལ་ཁ་བཏགས་ཅིག་གཡོག་མཁན་རྒན་ལགས་ཅིག་ཕེབས་རོགས་བྱེད་དང་། རྒན་ལགས་མོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་ད་ལས་བྱེད་པ་འདི་མགྱོགས་པོ་མགྱོགས་པོ་ངོ་སྤྲོད་བྱས་ཡིན། ད་འདི་བྱས་ཚོ་ཨ་ནི་ལས་བྱེད་པ་ཚང་མ་ལ་འདུག་སེ་བྱེད་ད་ཡོད་པ་ཡིན། ཨ་ནི་ཚང་མ་ལོག་གིས་ད་ལན་འདི་ལ་དངོས་གནས་དྲང་གནས་ཀྱི་ད་སོ་སོ་གི་ངོས་ནས་ཕྱག་ཡག་པོ་ཞིག་བརྡབ་རོགས་བྱེད་ཨ་ལོ། དངོས་གནས་ཁོ་རང་བེད་ཁོ་རང་ཕྱག་ཨམ་ཅོག་བེད་ཁོ་རང་རེད་ར། དེ་འདྲ་ཅིག་ཡིན་ད། ད་དང་པོ་དེ་ལ་འདུག་སེ་པད་མ་ལགས། པད་མ་ལགས་ད་ལྟ་ད་སྐོར་ར་ཚོགས་པ་འགོ་བཙུགས་ནས་ཕྱིན་ད་ལྟ་བར་དུ་ཁོ་རང་ག་བ་ལ་རྒྱུག་ལབ་ན་ཡར་རྒྱུག་མར་རྒྱུག་ག་བ་འགྲོ་ལབ་ན་ཁ་བཏགས་གཡོག་ཡ་ག་རེ་བྱེད་ན་ལས་འགུལ་ག་རེ་བྱེད་ན་ད་ག་རེ་གཏུག་ག་རེ་བྱེད་ན་ཚང་མ་ཁོ་རང་འདུག་སེ་དང་བླངས་བྱེད་དུས་འོ་ར། པད་མ་ལགས་ལ་འདུག་སེ་ཚང་མ་ལོག་གི་ཕྱག་ཅིག་བརྡབ་རོགས་བྱེད། པད་མ་ལགས་ཕེབས་རོགས་བྱེད། ཕྱག་ཤུགས་ཤུགས་པོ་ཞིག་བརྡབ་རོགས་བྱེད། པད་མ་ལགས། ཞེ་དྲག་ཅིག་གཡོག་རོགས་བྱེད། ཐུགས་རྗེ་གནང་། པད་མ་ལགས་ཐུགས་རྗེ་གནང་། དེ་རེད། ད་རྗེས་ལ་ང་ཚོ་འདི་ན་དེ་བསོད་ནམས་ལགས། བསོད་ནམས་ལགས་འདུག་ཕེབས་རོགས་བྱེད་ད། བསོད་ནམས་ལགས། ཐུགས་བསོད་ནམས་ལགས། འོ་དགོངས་འགལ་མེད་ཞུ། ཐུགས་བསོད་ནམས་ལགས་ང་རྗེས་སུ་ཁོ་རང་འགྲོ་བྱ་བྱས་ན་ང་ཚོ་2029ཁ་ཚ་2019ནས་འདུག་སེ་ཨ་ནི་ཤིང་ནགས་ནས་ང་ཚོ་འགོ་བཙུགས་བྱས་དང་བླངས་གནང་འདུག་འོ་རེད། ཨ་ནི་མ་འོངས་པ་རྗེས་ལ་ཁོ་རང་གིས་མུ་མཐུད་འདུག་སེ་དང་བླངས་གནང་གི་འདུག་ར། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ཡ་ཐུགས་བསོད་ནམས་ལགས། འདི་རྗེས་ལ་ད་ང་ཚོ་སྐོར་ར་ཚོགས་པའི་གི་བོད་ཡིག་འགན་འཛིན་རྒན་ལགས་རྣམ་པ་བཞི། གཅིག་ཡར་བཞེངས་རོགས་ཞུ་གི། སྐུ་རྒན་ལགས་རྣམ་པ་བཞི། བོད་ཡིག་འགན་འཛིན་དང་མཉམ་དུ་དེ་རིང་གི་ང་ཚོ་ད་མཐའ་མའི་གི་འོས་ཤོག་གི་འགན་འཛིན་རྒན་ལགས་རྣམ་པ་བཞི་གི་འདུག་འགན་བཞེས་བྱས་སྐོར་ར་ཚོགས་པ་ལ་རྒྱབ་སྐྱོར་འདུག་གནང་གི་ཡོད་རེད། ཁོ་རང་ཚོ་ཡིན་ན་རྒན་ལགས་རྣམ་པ་ཚོ་ཡིན་ན་ག་དུས་ན་གཟའ་ཉི་མ་ལ་ཡོད་རྟག་པར་རེ་བཞིན་སྤུ་གུ་ཆུང་ཆུང་ལ་ཡང་སྐད་ཡིག་བསླབ་པ་ལ་མ་དང་དུ་བླངས་ནས་སོ་སོ་གི་དུས་ཚོད་བཏོན་བྱས་སོ་སོ་གི་མི་རིགས་ལ་ཞེན་ཁོག་སོ་མ་འོངས་པ་སྤུ་གུ་སོན་རྩ་ལ་ཡི་གེ་བསླབ་པའི་རྒན་ལགས་རྣམ་པ་ཚོ་ག་དུས་ན་འདུག་སེ་རོགས་པ་ནས་རྒན་ལགས་རྣམ་པ་ཚོ་ལ་ཕྱག་ཡག་པོ་ཞིག་བརྡབ་རོགས་བྱེད། གཙང་མ་ལོག་གི་རྒན་ལགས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 ་རྒན་ཀརྨ་ལགས་འདུག་སེ་བྱས་འདི་ཚང་མ་ལ། རྒན་ཀརྨ་ལགས་ཐུགས་རྗེ་གནང་། རྒན་ཀརྨ་ལགས་ང་ཚོ་བོད་ཡིག་གི་རྒན་ལགས་ཕྱིན་ནས་ད་དང་བླངས་བྱས་ནས་ལོ་གཉིས་ལྷག་ཙམ་འདུག་ད་ག་ནང་བཞིན་གྱི་རྒན་ལགས། ད་ག་ནང་བཞིན་གྱི་ང་རང་ཚོ་རྒན་ལགས་དེ། ད་རྒན་ལགས། ད་ལྟ་དེ་ང་ཚོ་རྒན་ལགས་ད་ལྟ་ཕེབས་ཚར་ཟིན་རོགས་ཧྥ་རན་སི་ལ་འདུག་ཕེབས་བྱས་ལོ་གཅིག་ལྷག་ཙམ་འདུག་ཡིན་ནའི་རྒན་ལགས་ཀྱིས་ག་དུས་ན་འདུག་དང་བླངས་གནང་བསྡད་འདུག་རྒན་ལགས་དངོས་གནས་ག་ལ་འོ་ད་ང་ཚོ་སྔོན་མ་སྐོར་ར་ཚོགས་པའི་གི་བརྒྱུད་ནས་ཕ་གི་ལ་ང་ཚོ་དེ་ས་ག་ཟླ་བ་ལ་ང་ཚོ་མ་ཎི་ཅིག་ཚོགས་རེད་རོ། རྒན་ལགས་འདྲ་བོ་ཆ་བཞག་ན་མི་སུ་གཅིག་མ་སླེབས་ན་ཡང་མ་ཎི་ཚོགས་བསྡད་ཟེར་བ། དངོས་གནས་དྲང་གནས་ཀྱི་སེམས་ལ་འགྱུར་བ་ཆེན་པོ་ཞིག་འདུག་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ལེ། བཀའ་དྲིན་ཆེ་རྒན་ལགས། ཨ་ནི་དེ་རྗེས་ལ་ང་ཚོ་དེ་འཇམ་དཔལ་ལགས། འཇམ་དཔལ་ལགས་དེ་ང་ཚོ་བོད་ཡིག་འཛིན་གྲྭ་གི་ཁོ་རང་འདུག་སེ་ད་གཉེར་པ་འདྲ་བོ་རེད། ཨ་ནི་འདི་ག་ལ་འཇམ་དཔལ་ལགས་ཀྱིས་གཟའ་ཉི་མ་རྟག་པར་ལ་བོད་ཡིག་འཛིན་གྲྭ་ད་ཡོད་རེད་བ། འདི་ནང་ལ་གཙང་མ་བཟོ་ཡ་དང་ད་ག་རེ་ཡིན་ན་གོ་སྒྲིག་བྱེད་ཡ་དང་ལས་བྱེད་ལ་འདུག་སེ་རོགས་པ་བྱེད་ཚང་མ་འཇམ་དཔལ་ལགས་འདུག་སེ་རོགས་པ་གནང་གི་ཡོད་རེད། ཨ་ནི་བོད་ཡིག་འཛིན་གྲྭ་གི་ང་ཚོ་གཉེར་པ་ལ་འཇམ་དཔལ་ལགས། འཇམ་དཔལ་ལགས་ལ་ཤ་ཤུགས་ཆེན་པོ་རྒྱག་རོགས་བྱེད། ད་རྒྱབ་ལོགས་དེ་ཡིན་ན་དེ་ལ་ཏིས་གུ་ཡོད་ལ་ཐུགས་རྗེ་གནང་། ད་རྗེས་ལ་ད་ལྟ་དེ་ལ་ཟུར་ལ་ལྷ་ངན་དེ་འདུག་སྐོར་ར་ཚོགས་པ་གི་ད་ལྟ་ཝོ་ལན་ཊི་ཡར་རྙིང་པ་དེ་ལ་ཡོད་ན་སྐུ་མཁྱེན། ཨ་ཅེ་ཨན་ཅེ་ལགས། ཨོ་ད་དེ་སོ་རི། ཨ་ཅེ་ཨན་ཅེ། ད་ཨ་ཅེ་ཨན་ཅེ་སྐུ་མཁྱེན་ཡིན་གཅིག་མིན་གཅིག་ལངས་རོགས་བྱེད། དེ་རིང་དེ། ཨ་ཅེ་ཨན་ཅེ་རོགས་ཅིག་སྔོན་མ་ང་ཚོ་དེ་སྐོར་ར་ཚོགས་པའི་གི་ད་ལྟ་ལས་འགུལ་དེ་ལ་འདུག་ཅིག་ཚོགས་རེད། དེ་ལ་རྒྱབ་སྐྱོར་གནང་སོང་། ཨ་ཅེ་ཨན་ཅེ་ཕེབས་དང་། ཨ་ཅེ་ཨན་ཅེ། ཨ་ཅེ་ཨན་ཅེ། ཨ་ཅེ་ཨན་ཅེ་ལགས་ཕེབས་དང་། ཡ་ད་ཁ་བཏགས་ཅིག་ཨ་ཅེ་ཨན་ཅེ། ཡ། ཨ་ཅེ་ཨན་ཅེ་ཡ་མེད་ན་མ་ཕེབས་རེད། ཨ་ནི་ཡ། ཚང་མ་ལོག་གི་ཚབ་ཞུ་ནས་ཨ་ཅེ་ཨན་ཅེ་ལ་ཕྱག་ཤུགས་ཆེན་པོ་འདུག་ཞེས། ཨ་ཅེ་ཨན་ཅེ་ལ་ཐུགས་རྗེ་གནང་། ཨ་ནི་ཆེ། ཨ་ནི་འདི་ཚོ་ལ་ཟེར་མ་ལྷག་སོང་། ང་ཚོ་ད་བཱས་ཀྱི་གོ་སྒྲིག་ཞུ་མཁན་ཚོགས་གཙོ། བཱས་ནམ་བར་དང་པོ་གཉིས་པ་གསུམ་པ་ཚོགས་གཙོ་ཕེབས་དང་ཚོགས་གཙོ། བཱས་ནམ་བར་དང་པོ་གི་ཚོགས་གཙོ་མེད་ན་ཚོགས་གཙོ་གི་རྗེས་ལ། བཱས་ནམ་བར་དང་པོ་གི་ཚོགས་གཙོ། ཡོད་པའི་གོ་སྒྲིག་ཞིག་ལ་ཁྱེད་རང་ཡིན་པ་གཅིག་བཱས་ནམ་བར་གཉིས་པ་རོ། གསུམ་པ་རོ་ཡ། གསུམ་པ་གི་དེ་མཇལ་དར་ཞིག་ཡོད་དོ། ད་ལྟ་འདི་རྗེས་ལ་ང་ཚོ་ཞལ་ལག་ཡིན། ཞལ་ལག་རྗེས་ལ་ང་ཚོ་ད་ལྟ་འདི་མ་བཱས་ཀྱི་ཐོག་ལ་ཡ་ད་ལྟ་ང་ཚོ་ཚོགས་འདུ་དང་ག་ས་སེ་ར་མ་བྱེད་དང་བྱེད་བཞིན་པ་ཡིན་གོ། དེ་བཞིན་དུ་ད་ལྟ་གཙང་མ་ཏིས་ཞུ་རུ་ཞིག་ཆུ་ཚོད་4་པ་བར་དུ་ཕའི་ནལ་བྱེད་ཡིན། ཁོ་རང་ལ་དང་བླངས་གནང་བ་འདི་ལ་ཐུགས་རྗེ་གནང་། དེ་རིང་འདི་བཱས་ད་བཱས་ནམ་བར་གསུམ་པ་ད་ལྟ་དེ་གསུམ་པ་དེ་ཁོ་རང་ལ་འབྲེལ་བ་གནང་རོགས་བྱེད་རོགས། ཨ་ནི་བཱས་ནམ་བར་གཉིས་པ་དང་དང་པོ་དེ་སུ་ཡོད་ན་འོ་དེ་ཕེབས་དང་། དེ། གཉིས་པ་གཅིག་ཕེབས་དང་། བཱས་ནམ་བར་གཉིས་པ་གི་དང་བླངས། གོ་སྒྲིག་བྱེད་མཁན། ཨོ་བཱས་ནམ་བར་1་ཕེབས་དང་། བཱས་ནམ་བར་1། ཨ་འདི་དེ་ལ་དེ་བཱས་ནམ་བར་དང་པོ་དེ་རིང་ང་ཚོ་ཕར་ཕེབས་ཡག་གི་འདུག་དང་བླངས་བྱས་བྱས་ཨ་ནི་འདུག་རྒྱབ་སྐྱོར་གནང་བྱས་ཁོང་འདུག་དང་བླངས་གནང་རེད། འདི་ལ་ཡ་ཕྱག་རྡབ་རོགས་བྱེད། ཨ་ནི་ད་བཱས་ནམ་བར་གཉིས་པ་སླེབས་མ་སོང་། བཱས་ནམ་བར་གཉིས་པ་འདི་སུ་རེད། གཉིས་པ། གཉིས་པ་ཕེབས་དང་། ཨ་འདི་ཕྱག་རྡབ་རོགས་བྱེད། སྤྱིར་བཏང་ནས་ད་ང་ཚོ་ལས་ཁུངས་ཀྱི་ཚོགས་འདུ་ཚོགས་པ་ལ་དངོས་གནས་ཀྱི་ད་ཁ་ལོ་དང་བླངས་དགོས་འདུག་སོ་སོ་དེ་ཁོ་རང་ཚོའི་བྲིས་ཡས་དང་གང་ཅིའི་ཐོག་ལ་ཡང་དང་བླངས་འདུག་གནང་བ་དེ་ཐུགས་རྗེ་གནང་ཞུ་ཡིན། ཚང་མ་ལོ་ཕྱག་རྡབ་རོགས་བྱེད། ཨ་ནི་ད་ལྟ་དེ་ང་ཚོ་ལྷ་མོ་རྒྱལ་ལགས། ལྷ་མོ་རྒྱལ་ལགས། ཨ་ནི་རྒན་ལགས་ལ་ཀུ་ཅོ་འདུག་ད་དེ་རིང་ང་ཚོ་སྐོར་ར་ཚོགས་པའི་གི་རྟེན་འབྲེལ་ལ་ཆེད་དུ་ལ་ཡ་ཨ་ནི་རྒན་ལགས་ཁོ་རང་འདུག་སྐྱོན་བྱས་ཨ་ནི་རྣམ་ཐར་ལྷ་མོ་གི་ཐོག་ལ་འདུག་ཅེས་ཡ་འདུག་ཞུ་ཡ་ཡིན་རོ། འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། རྒན་ལགས་ལ་ཡ་མཇལ་དར་ཅིག་རྒན་ལགས། ལྷ་མོ་རྒྱལ་ལགས། ད་ང་ཚོ་འདི་ཞལ་ལག་མ་བཏང་སྔོན་ལ་ཨ་ནི་ད་ལྟ་དེ་རྒན་ལགས་ངོས་ནས་ཨ་ནི་རྣམ་ཐར་རྟེན་འབྲེལ་གྱི་ཆེད་དུ་ཨ་ནི་འདུག་ལམ་ཞུ། ཨོ་ཚང་མ་ལོ་ད་ཡང་ང་དེ་དང་བླངས་ཞབས་ཞུ་བ་བརྒྱུད་བྱས་རོ་ཡང་སྐད་ཆ་གཅིག་གཉིས་བཤད་རོགས་བྱེད་ས། ད་ལྟ་དེ་དང་བླངས་ཞབས་ཞུ་བ་ཚང་མ་ལ་ཡ་མཇལ་དར་སྒྲོན་ཐུགས་རྗེ་ཆེ་ཚང་མ་ཞུས་ཚར་ཟེར་བ། ད་ངས་སྔོན་ལ་ལབ་པ་ནང་བཞིན་རེད། སྐོར་ར་ཚོགས་པ་འདི་ཚོགས་གཙོ་ཡིན་པ་ཡིན་ནའི་གཞན་དབང་སྟབས་བསྟུན་ཕྱིན་འགྲོ་ཡ་གལ་ཆེན་པོ་རེད་ཟེར་ལབ་སོང་བ། ད་དེ་ཚོགས་གཙོ་ལགས་ལ་མཇལ་དར་སྒྲོན་མཁན་བྱུང་མ་སོང་བ། དེ་དང་ཚོགས་པ་ག་རེ་ཡིན་ནའི་གི་རེད་བ། ད་ཚོགས་གཞོན་ཡིན་ནའི་རེད་བ། རིམ་པ་བྱས་བྱས་ཚོགས་གཙོ་ལ་སྔོན་ལ་ཐུགས་རྗེ་ལེགས་འབུལ་བྱེད་ཀྱི་རེད་བ། འདི་ཡིན་དུས་ནི་ཚོགས་གཙོ་བློ་བཟང་ལགས་ཁོ་རང་ཡིན་ན་རེད། སེམས་ཤུགས་ལྡན་པ་རེད་བ། མི་སྐོར་ར་ཚོགས་པ་ལ་ག་དུས་ཡིན་ནའི་དུས་ཚོད་བཏོན་བྱས་རེད་བ། ནང་མི་ཕར་བཞག་དུས་ཚོད་བཏོན་བྱས་རེད་བ། ག་པར་ཕེབས་དགོས་ཡིན་ན་ཆར་པ་ཡིན་ན་ག་པར་ཡིན་ན་རེད་བ། ཁོ་རང་འགྲོ་ཤག་ཤག་རེད། ཁ་སང་ཡིན་ནའི་ཁྱེད་ཚོ་པར་འདི་འདྲའི་གཟིགས་ཡོད་རྒྱུ་རེད། སྐོར་ར་ཚོགས་པ་ནང་རེད་བ། འབྲས་ཀི་ལོ་25་བརྒལ་བ་འཁྱེར་བྱས་ཆར་པ་འདི་དཀྱིལ་ལ་འབྲས་འཁྱེར་འགྲོ་གི་འདུག་འདི་འདྲའི་ཉི་མ་གཅིག་མ་རེད་ད། པར་ནང་མཐོང་བ་ཉི་མ་གཅིག་རེད་བ། འདི་ནང་བཞིན་གྱི་ཉི་མ་རྟག་རྐྱང་འགྲོ་བ་རེད་ད། 2019་ནས་སྐོར་ར་ཚོགས་པ་འགོ་བཙུགས་ནས་ཕྱིན་ནི་རེད་བ། ཨ་ནི་ད་ལྟ་བར་དུ་བློ་བཟང་ལགས་རང་ཚོགས་གཙོ་གནང་བསྡད་རེད་བ། དཀྱིལ་མ་ལ་འོས་བསྡུ་དེ་འདྲས་ཅིག་བྱུང་རེད་རེད་བ། 2021 22་ཅིག་ལ་ཡང་བསྐྱར་བློ་བཟང་ལགས་རང་འཇགས་འོས་བསྡུ་ཐོབ་རེད། ཨ་ནི་ད་ལྟ་ཆ་ལ་ང་ཚོ་གི་ད་ག་ལབ་དགོས་རེད། དང་བླངས་ཞབས་ཞུ་པ་རེད། མི་མང་ཚང་མ་གི་རོ། ད་ངའི་ཚབ་བྱས་ན་འགྲིག་གི་རེད་བསམ་གི་འདུག་ཨ་ནི་བློ་བཟང་ལགས་ལ་ཡང་ནི་ཐུགས་རྗེ་ཆེ་གི་མཇལ་དར་ཞིག་སྒྲོན་ཡིན། ཚང་མ་ལོ་ལག་པ་ཤུགས་ཆེ་བརྡབ་རོགས་གནང་། ཧེ་ལོ། ཨ་ནི་ད་དེ་རིང་ང་ཚོ་འདི་ཞལ་ལག་དངོས་གནས་དྲང་གནས་ཀྱི་རབ་ཏ་དཔེ་ཧང་སང་ཡང་གྲ་རྒྱས་པོ་ཞུ་བཟོས་གནང་ཤག་ཨ་ནི་དེ་རང་རང་གི་ཞལ་ལག་ལ་དངོས་གནས་དེ་རིང་བཟོ་མཁན་དང་བླངས་པ་ཚང་མ་ལོ་ལ་ཨ་ནི་དེ་རིང་ཉིན་མོ་འདི་ལ་ང་ཚོ་འདི་ད་ཞལ་ལག་ཟ་ཡ་འདི་ལ་ཁོ་རང་ཚོ་གི་བཀའ་དྲིན་གྱི་དང་པོ་ང་ཚོ་ཆར་པ་སྒེར་ལ་དཔེ་མི་སྲིད་ཀྱི་དཀའ་ལས་ཞུ་སྐྱོན་ཡོད་རེད། ཁོ་རང་ཚོ་ཚང་མ་གི་དང་བླངས་དངོས་གནས་དྲང་གནས་ཀྱི་གནང་བ་འདི་ལ་ཡ་ཨ་ནི་ཞལ་ལག་བཟོ་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཕྱག་བརྡབ་རོགས་ཞེས། ཞལ་ལག་བཟོ་མཁན་ཚང་མ་འདིར་ཕེབས་རོགས་ཞེས། ད་ལྟ་མ་བྱན་ལགས། མ་བྱན་ལགས། མ་བྱན། མ་བྱན་ལགས་ཕེབས་དང་། ད་མ་བྱན་ལགས། ཨ་ནི་མ་བྱན་ལགས་ལ་དེ་ཨ་ནི་ད་ལྟ་ཁོ་རང་འབྲུག་ནས་ཕེབས་ཡོད་རེད། ཨ་ནི་དེ་རིང་གི་ཁ་ལག་དེ་འབྲུག་ནང་ད་ལྟ་ཅིག་ཡོད་རོགས། ཚང་མ་བྲོ་བ་དེ་དཔེ་ཧང་སང་ཡིན་བཟོས་ཤག་ཐུགས་རྗེ་གནང་། ད་ལྟ་ཕེབས་དང་མ་བྱན་ལགས། ཚང་མ་ལོ་ཕྱག་བརྡབ་རོགས་ཞེས་དང་། དེ་ནང་བཞིན་དེ་ཕེབས་དང་། དེ་གཉིས་པ་ང་རང་ཚོ་དེ་བཀྲ་ཤིས། བཀྲ་ཤིས་ལགས། ཕེབས་དང་ཕེབས་དང་། ཨ་ནི་ད་ལྟ་ཞུ་དང་། ཕྱག་བརྡབ་རོགས་བྱེད། ང་རང་ད་ལྟ་དེ་ཞལ་ལག་གི་དང་བླངས་པ། ཁོ་རང་ཚོ་མེད་ན་དེ་རིང་ང་ཚོ་ཚོགས་དེ་སྐྱིད་སྐྱིད་དེ་ཐོབ་ཆ་ཐུབ་ཀྱི་མ་རེད། ཁོ་རང་ཚོ་དེ་དཀའ་ལས་རྒྱག་བྱས། ཞལ་ལག་དེ་ཚོ་དེ་རིང་ཞོགས་ཀས་ནས་དང་པོ་དགོང་དག་ནས་མཚན་མཚན་ལ་ཐུགས་རྗེ་གནང་། ཁོ་ཚོ་གོ། ཁོ་ཚོ་གོ། བུ་མོ་དེ་ཚོ་གོ། ཁོ་ཚོ། དེ་ཕེ་ལི་པ་ཡོད་རྒྱུ་དེ་ཚོ་དེ་ཕེབས་རོགས་བྱེད་དང་།